དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། ཟླ་བ་སྔོན་མའི་ནང་གསེར་རྟ་རྫོང་དུ་བོད་མི་གཞོན་སྐྱེས་བསོད་ནམས་བཀྲ་ཤིས་ལགས་ཀྱིས་སྐད་འབོད་ཞི་རྒོལ་བྱས་སྟབས། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་འདུག་དེང་སྐབས་སུད་སིར་བཅའ་བཞུགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། བསོད་ནམས་བཀྲ་ཤིས་ལགས་ཀྱིས་2017ཟླ་བ་དང་པོའི་ཚེས་5ཉིན་གསེར་རྟ་རྫོང་གི་ཁྲོམ་གཞུང་དུ་རླུང་རྟ་པར་བརྒྱབ་པའི་ཤོག་བུ་བར་སྣང་དུ་གཏོར་བཞིན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་འདུག་དུས་ཡུན་ཅུང་ཙམ་ལས་མ་འགོར་བར་ས་གནས་རྒྱ་ནག་གི་ཉེན་རྟོག་པས་ཁོང་འཇུ་བཟུང་བཙན་ཁྲིད་བྱས་ཤིང་། ད་ཆ་ཟླ་བ་གཅིག་ལྷག་ཙམ་ཕྱིན་ཡོད་ན་ཡང་། ཁོང་གི་ནང་མི་ཉེ་འབྲེལ་ཚོས་བསོད་ནམས་བཀྲ་ཤིས་ལགས་གར་ཡོད་རྩ་བ་ནས་ཤེས་རྟོགས་མེད་པ་རེད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་འཕེལ་རྒྱས་ཀྱི་ཚོགས་འདུ་ཐེངས་39པའི་ཚོགས་མི་རྣམས་ལ་བོད་པའི་སློབ་གྲྭ་ཁག་གི་ནང་སྐད་ཡིག་དང་རིགས་ལམ་ཤུགས་སྣོན་རྒྱག་དགོས་པའི་བཀའ་སློབ་ཕེབས་འདུག་ཚོགས་འདུ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཚོགས་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་འབྱོར་བྱུང་བ་ཞིག་གཟིགས་རོགས་གནང་། ཉེ་ཆར་2017ཟླ་བ་གཉིས་པའི་ཚེས་6ནས་10བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེའི་སྡོད་ཁང་དུ་ཚོགས་གནང་བའི་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་ཐེངས་39པའི་ཚོགས་བཅར་བ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་མཇལ་ཁ་ཡོང་བའི་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་བཟང་པོ་ཐོབ་སྟེ། རྒྱ་གར་གྱི་རྒྱལ་ས་ལྡི་ལིར་མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་རྣམས་ལ་སློབ་གྲྭ་ཁག་གི་ནང་སྐད་ཡིག་དང་རིགས་ལམ་ཐོག་ཤུགས་སྣོན་རྒྱག་དགོས་པའི་བཀའ་སློབ་ཕེབས་ཡོད་འདུག་འདིའི་སྐོར་ལ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། ཕྲུ་གུ་ཚོ་ཅིག་འདབ་གཤོག་གཉིས་ལྡན་གྱི་ཤེས་བྱའི་ཡོན་ཏན་ད་ང་ཅིག་ཕུལ་དགོས་ཡ་གལ་ཆེན་པོ་ཡིན་པ་ཅིག་དང་། དེའི་ནང་གསེས་ནས་ཨ་ནི་ང་རང་ཚོས་ཅིག་བོད་པའི་ཐུན་མོང་མ་ཡིན་པའི་ཅིག་ང་རང་ཚོ་བོད་པ་ཡིན་པའི་མཚོན་ཡ་འདི་རྐང་འདྲ་བོ་འདི་སྐད་ཡིག་འདི་ཡིན་ཙང་། སྐད་ཡིག་འདིའི་སྒང་ལ་ཡ་ཤུགས་རྒྱབ་དགོས་ཡ། ཨ་ནི་དེ་ནས་ཅིག་བོད་ཀྱི་ཚད་མ་རིག་པའི་ཐོག་ནས་ཅིག་བོད་ཀྱི་མཚན་ཉིད་འདི་གནད་འགག་ཆེན་པོ་ཡིན་པ། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། མཇལ་ཁའི་སྐབས་བཀའ་སློབ་ཕེབས་པ་གཞིར་བཟུང་ཚོགས་བཅར་བ་ཚོས་ཚོགས་འདུའི་ཐོག་བཀའ་སློབ་དང་འབྲེལ་བའི་ཐད་ལག་བསྟར་བྱེད་ཕྱོགས་སྐོར་གྲོས་བསྡུར་ལྷུག་པོར་གནང་སྟེ། རྒྱུན་དུ་ཤེས་ཡོན་དང་འབྲེལ་བའི་ལས་དོན་ཐོག་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་འབྲེལ་བའི་ལས་དོན་བྱེད་ཕྱོགས་ཀྱི་དམིགས་བསལ་གྲོས་ཆོད་དོན་ཚན་19ཞིག་བཞག་ཡོད་ཅེས། ཟུར་དུ་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེ་གི་ངོས་ནས་ཨ་ནི་ཁོང་ཚོས་གྲོས་བསྡུར་འདྲ་བོ་བྱས། ཨ་ནི་མར་ཟིན་བྲིས་ཅིག་མར་བཏོན། ཨ་ནི་དེ་ཡང་ང་ཚོས་ལྷན་འཛོམས་ཅིག་ནང་སྦྱང་བཤད་བྱས། གང་ལྟར་དེ་སྐད་ཡིག་སྦྱང་བརྩོན་བྱས་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་རིགས་ལམ་སློབ་ཁྲིད་བྱེད་ཕྱོགས་ཀྱི་ཐོག་ལ་ཡང་ང་ཚོ་ཡར་རྒྱས་གཏང་ཕྱོགས་ཀྱི་ཐོག་ལ་ཡང་གོམ་པ་སྤོ་ཕྱོགས་ཀྱི་ཐོག་ལ་དོན་ཚན་19རེ་ཅིག་བཞག་ཡོད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས། གསེར་རྟ་རྫོང་གི་ཆབ་སྲིད་བཙོན་པ་ཤེས་འཕེལ་ལགས་ལོ་4དང་ཟླ་བ་10ཡི་རིང་བཙོན་འཇུག་རྗེས་གློད་གྲོལ་བཏང་འདུག་དེང་སྐབས་རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་དབྱེ་བའི་གསེར་རྟ་རྫོང་དུ་དེ་སྔ་སྤྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་23ཉིན་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་རྒྱུ་ཡིན་ལུགས་ཀྱི་ཡིག་ཆ་ཞིག་ཁྱབ་སྤེལ་བྱུང་ཞིང་། ཉིན་དེར་བོད་མི་མང་པོ་ཞིག་གསེར་རྟ་རྫོང་ཐོག་ཏུ་འཛོམས་ཏེ། གལ་ཏེ་རང་ལུས་མེར་སྲེག་བཏང་པའི་གནས་ཚུལ་བྱུང་བ་ཡིན་ན། མེར་སྲེག་གཏོང་མཁན་གྱི་སྐུ་ཕུང་རྒྱ་མིའི་ལག་པའི་འོག་ཏུ་མ་ཤོར་བ་བྱེད་དགོས་ལུགས་སོགས་གོ་བསྡུར་བྱུང་ཡོད་པ་དང་། རྒྱ་ནག་གི་ཉེན་རྟོག་པ་ཚོས་ཀྱང་དྲག་གནོན་གྱི་གྲ་སྒྲིག་ཨང་གསར་བྱས་ཡོད་པ་རེད། འོན་ཀྱང་ཉིན་དེར་དེ་འདྲའི་ཛ་དྲག་གི་གནས་ཚུལ་བྱུང་མེད་ཀྱང་། གསེར་རྟ་རྫོང་ཁོངས་ནས་ཡིན་པའི་བོད་མི་ཤེས་འཕེལ་ལགས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་ཀྱིས་ལོ་4དང་ཟླ་བ་10རིང་བཙོན་འཇུག་བྱས་ཏེ། སྤྱི་ལོ་2016ལོའི་ཟླ་བ་11པའི་ཚེས་25ཉིན་གློད་གྲོལ་བཏང་པའི་སྐོར། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ལ་བོད་ནས་ཁུངས་ལྡན་གྱི་གནས་ཚུལ་འབྱོར་བ་ཞིག་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་ཡང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་25པ་དེའི་ཐོག་ཐའེ་ཝན་གྱི་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་ཡོད་པ་དང་། བོད་དང་འབྲེལ་ཡོད་ཀྱི་དཔེ་དེབ་གྲངས་ཁྱོན་25འགྲེམས་སྤེལ་གནང་ཡོད་པ་མ་ཟད། དཔེ་དེབ་འགྲེམས་སྟོན་ལ་ཕེབས་མཁན་ཁྲོད་བོད་ཀྱི་དངོས་ཡོད་གནས་སྟངས་ལ་ངོ་སྤྲོད་སོགས་གནང་འདུག་གནས་ཚུལ་རྒྱས་པ་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་25པ་འདི་སྤྱི་ཟླ་2པའི་ཚེས་8ནས་ཚེས་13བར་ཚོགས་ཡོད་པ་དང་། ད་ཐེངས་ཀྱི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ཐའེ་ཝན་གྱི་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་འདུག་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ཡུལ་གྲུ་འདྲ་མིན་གྱི་དཔེ་སྐྲུན་ཁང་ཁག་ནས་པར་སྐྲུན་ཞུས་པའི་དེབ་རིགས་ཧ་ཅང་མང་པོ་ཞིག་འགྲེམས་སྤེལ་གནང་ཡོད་པ་དང་། ཡང་ད་རེས་ཐའེ་ཝན་གྱི་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་གནང་བའི་ བོད་དང་འབྲེལ་ཡོད་ཀྱི་དེབ་གྲངས་26་སྒྲིག་གཤོམ་གནང་ཡོད་པ་མ་ཟད། དེབ་གསར་པ་གཉིས་དབུ་འབྱེད་གནང་འདུག་ཡང་ཐའེ་ཝན་གྱི་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་ཀླ་ཡུན་ཉིང་ནས་དབུ་འབྱེད་གནང་བའི་དེབ་གསར་པ་གཉིས་ངོ་སྤྲོད་གནང་བར། 我很高兴跟大家介绍我们雪翼出版社今年出了两本新书，一本是图说西藏史，它是法国的作家克莱德雅皮他所著作的《图说西藏史》。我们雪翼出版社另外一本新书是寻找共同点，它是2016年在台北举行的汉藏会议的全程的记录。 ད་རེས་དཔེ་དེབ་ཀྱི་འགྲེམས་སྟོན་འདིའི་ཐོག་ཕེབས་མཁན་མང་པོ་ཡོད་པས། བོད་དང་འབྲེལ་བའི་དེབ་རིགས་ཁག་ངོ་སྤྲོད་གནང་བ་དང་དུས་མཚུངས། བོད་ཀྱི་དངོས་ཡོད་གནས་ཚུལ་ཁག་ཐའེ་ཝན་དོན་གཅོད་ནས་ངོ་སྤྲོད་གནང་འདུག། 这个在西藏应该来说是一个非常普遍的。 ཉན་མཁན་མང་པོ་ཅིག་ཡོད་དེ། ཁོ་ཚོ་དེ་ཐའེ་ཝན་ནང་རྒྱ་མིའི་ནམ་རྒྱུན་དོགས་པ་བྱེད་བསྡད་ཡ། ཡིན་མིན་ཐོག་ཅིག་ག་རེ་དྲི་བ་ཡོད་བསྡད་པ་དེ་གནས་ཚུལ་མང་པོ་ཅིག་དྲི་བ་བཏང་སོང་། ད་དེ་ཚོ་ལན་འདེབས་རྒྱག་ཡ་གོ་སྐབས་བྱུང་སོང་། དེ་གཙོ་ཆེ་ག་རེ་ཟེར་ན། བོད་དེ་གནའ་སྔ་མོ་ལོ་རྒྱུས་ཐོག་ལ་ལམ་ལུགས་ག་འདྲ་རེད་ཟེར་ཡ་འདྲ་བོ་དང་། དབུ་མའི་ལམ་ག་རེ་རེད་ཟེར་ཡ་དང་། བོད་ཀྱི་ཆོས་ལུགས་དེ་བོད་པ་ལ་ག་རེ་མཚོན་འདུག་ཡོད་རེད་ཟེར་བ། དེ་འདྲ་གི་ཅིག་བོད་དོན་སྐོར་གྱི་དྲི་བ་དོན་ཚན་ཁ་ཤས་ཅིག་དྲིས་སོང་། དེ་ཚོ་ཚང་མ་འགྲེལ་བཤད་ཡག་པོ་རྒྱག་ཡ་བྱུང་སོང་། དེ་མིན་ཡང་དཔེ་དེབ་འགྲེམས་སྟོན་གནང་ཡུལ་གྱི་ས་གནས་རང་ནས་དྲ་རྒྱའི་ཐོག་ཐད་གཏོང་གནང་བའི་ལས་རིམ་ནང་། ཐའེ་ཝན་དོན་གཅོད་ནས་བྲིས་གནང་བའི་ཟུངས་ཁྲག་གི་མཆོད་པ་ཞུ་བའི་དེབ་འདི་ངོ་སྤྲོད་གནང་བའི་ཐོག་ནས། བོད་དང་འབྲེལ་ཡོད་ཀྱི་གནས་ཚུལ་ཡང་ངོ་སྤྲོད་གནང་ཐུབ་པ་བྱུང་འདུག། བོད་ཀྱི་ད་ཆབ་སྲིད་རེད། ལོ་རྒྱུས་རེད། ད་དེང་དུས་ཀྱི་གནས་སྟངས་རེད། ཚང་མ་དེ་ནང་ནས་ངོ་སྤྲོད་གསལ་པོ་ཅིག་གནང་སོང་། འདི་དུས་ཡུན་སྐར་མ་70་ཙམ་ཞིག་རེད། ད་རེས་རྒྱལ་སྤྱིའི་དཔེ་དེབ་ཀྱི་འགྲེམས་སྟོན་འདིའི་ཐོག་གཞུང་འབྲེལ་མིན་པའི་ཚོགས་པ་19་མཉམ་དུ་འདུས་པའི་སྤྱི་དམངས་ཀྱི་དཔེ་དེབ་གླེང་སྟེགས་ཞེས་པའི་མིང་གི་ཐོག་ནས་གངས་ལྗོངས་དཔེ་སྐྲུན་ཁང་མཉམ་ཞུགས་ཐུབ་པ་བྱུང་འདུག་ལ། གངས་ལྗོངས་དཔེ་སྐྲུན་ཁང་འདི་ནི་རྒྱ་ཡིག་ཐོག་བོད་ཀྱི་དངོས་ཡོད་གནས་ཚུལ་པར་སྐྲུན་གནང་མཁན་གྱི་དཔེ་སྐྲུན་ཁང་ཆེ་ཤོས་དེ་ཆགས་ཀྱི་ཡོད་འདུག། ལ་རྒྱའི་གླུ་བ་ཨ་མཆོག་ཕུལ་བྱུང་ལགས་བཙོན་གྲོལ་བྱུང་ཡང་ལོ་གཅིག་རིང་གླུ་ལེན་མི་ཆོག་པ་དང་འོད་སྡེར་སྟོན་མི་ཆོག་པ་བཟོས་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བ་ལྟར་ན། བོད་ནང་གི་གླུ་བ་ཨ་མཆོག་ཕུལ་བྱུང་ལགས་ཀྱིས་བོད་མི་རིགས་ཀྱི་ལ་རྒྱ་གོང་འཕེལ་གྱི་གླུ་དབྱངས་ལེན་པར་བརྟེན་ནས་ཁོང་ལ་ལ་རྒྱའི་གླུ་བ་ཞེས་ཀྱང་འབོད་སྲོལ་ཡོད་ཅིང་། ཁོང་རྒྱ་མིའི་བཙོན་ཁང་ནས་ཉེ་ཆར་སྤྱི་ཟླ་2་པའི་ཚེས་2་ཉིན་རྒྱ་ནག་གི་སི་ཁྲོན་མེན་ཡང་བཙོན་ཁང་ནས་གློད་གྲོལ་ཐོབ་སྟེ། རང་གི་ཕ་ཡུལ་ཨ་མཆོག་ཏུ་འབྱོར་ཡོད་ན་ཡང་། ས་གནས་རྒྱ་ནག་གཞུང་གིས་ཁོང་ནས་ལོ་གཅིག་རིང་གླུ་ལེན་མི་ཆོག་པ་དང་། གླུ་དབྱངས་འཁྲབ་སྟོན་སོགས་ཀྱི་འདུ་ཚོགས་མི་ཆོག་པ། གླུ་དབྱངས་ཀྱི་འོད་སྡེར་འདོན་མི་ཆོག་པའི་དམ་དྲག་བརྒྱབ་ཡོད་འདུག། གལ་ཏེ་ཕ་ཡུལ་ཨ་མཆོག་ནས་ས་གནས་གཞན་དུ་འགྲོ་དགོས་པའི་གནས་ཚུལ་བྱུང་ཚེ། སྤྱི་བདེ་ལས་ཁུངས་ནས་ཆོག་མཆན་ཐོབ་དགོས་པ་དང་། ལྷག་པར་དུ་མ་འོངས་པར་ཆབ་སྲིད་ཁྲིམས་འགལ་གྱི་ནང་དོན་ཡོད་པའི་གླུ་དབྱངས་ལེན་ཚེ། ཁྲིམས་ཐོག་ནས་ནམ་ཡང་གུ་ཡངས་མེད་པའི་ཉེན་བརྡ་ཡང་བཏང་འདུག། བོད་རབ་གནས་མེ་སྤྲེལ་ལོ་རྫོགས་ལ་ཉེ་བ་དང་། མེ་བྱི་ལོ་གསར་པ་ཚེས་ལ་ཉེ་བའི་སྐབས། ལོ་གསར་པའི་ནང་རྐྱེན་ངན་བར་ཆད་ལ་སོགས་པ་ཟློག་ཐབས་ཆེད། བོད་ཀྱི་དགོན་སྡེ་ཁག་ནང་ཆོས་ཕྱོགས་ཀྱི་བྱ་བ་མང་དག་ཞིག་སྤེལ་བཞིན་ཡོད་པའི་ཁོངས་ནས། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་གནང་སྒོ་ཁག་ཅིག་དང་འབྲེལ་བའི་སྐོར། རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བ་ཞིག་གཟིགས་རོགས་གནང་། བོད་ལུགས་ཀྱི་བརྩི་སྲོལ་ལྟར་ན། སྤྲེལ་ལོ་རྫོགས་ནས་བྱ་ལོ་འཆར་ལ་ཉེ་བའི་སྐབས་ཏེ། སྤྱི་ལོ་2017་སྤྱི་ཟླ་2་པ་གི་ཚེས་པ་14་ཉི་མ་དང་། བོད་ཟླ་12་པ་གི་ཚེས་པ་19་ཉིན་མོར་གཟའ་སྐར་འཕྲོད་སྦྱོར་དང་བསྟུན་ནས། བཙན་བྱོལ་བོད་མིའི་ལྟེ་གནས་ཀྱི་རྡ་རམ་ས་ལའི་ཉེ་འཁྲིས་རྒྱུད་སྟོད་གྲྭ་ཚང་དུ། ལོ་གསར་བའི་ནང་བཀྲ་ཤིས་ལོ་ལེགས་དང་ཚེ་རིང་ནད་མེད་ཡོང་བ། ལྷག་པར་འཛམ་གླིང་ཁྱོན་དུ་ནད་མུག་དང་འཁྲུག་རྩོད། མི་མཐུན་པ་གི་ཕྱོགས་ཐམས་ཅད་ཞི་ཐབས་སུ་དམིགས་ཏེ། རྒྱུད་སྟོད་ཀྱི་དགེ་འདུན་པ་ཚོས་ཉི་མ་གསུམ་གྱི་རིང་བསྙེན་སྒྲུབ་མཛད་དེ། བོད་ཟླ་12་པ་གི་ཚེས་པ་19་ཉིན་གྱི་དགོང་ཁར། ལྕགས་མཁར་གྱི་ཟོར་འཕེན་དང་ཧོམ་སྲེག་སོགས་གནང་ཡོད་ཅིང་། ལོ་སར་མ་ཚུགས་སྔོན་ཆོས་ལུགས་ཀྱི་ཆོ་ག་དེ་འདྲ་གནང་དོན་གྱི་སྐོར། རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་ནས་ངོ་སྤྲོད་ཕེབས་དོན། ད་ད་ལན་བོད་ཟླ་12་པའི་19་ཟེར་རུ་29་ཟེར་དེ་ལོ་མཇུག་ཟླ་མཇུག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨེ་ནི་ད་ལོ་གཅིག་གི་མཇུག་རྫོགས་འགྲོ་ཡག་གི་ད་ལོ་རྗེས་མ་གསར་པ་ཚེས་ཡག་གི་དེའི་ནང་གི་བགེགས་བར་ཆད་མི་མཐུན་པའི་ཕྱོགས་གང་ཡོད་པ་དེ་གས་དེ་ཟློག་ཐབས་ཀྱི་ཆེད་དུ་ལ་ཡ་ཨེ་ནི་ལོ་དེའི་ལོ་སྔ་མ་དེ་གི་མཇུག་རྫོགས་ཀ་ལ་འགའ་དེ་ལ་ཡ་ཨེ་ནི་ ཅིག་གཏོར་རྒྱག་སྐྱོན་ཡ་ཡིན་ན་རེད། ཟོར་འཕེན་ཡང་མ་ཡིན་པ་ཅིག་དེ་འདྲའི་བློས་བཏང་ཡ་ཡིན་ན་རེད། འོ་དེ་འདྲས་ཀྱི་ཅིག་ད་ཁྱིམ་ཚང་སོ་སོ་དང་དགོན་སྡེ་ཆེ་ཆུང་སྣ་མིན་སྣ་ཚོགས་ཀྱི་མཛད་སྒོ་སྣ་ཚོགས་ཅིག་གནང་གི་འདུག་ཨ། ད་དེ་ནས་དེའི་བར་ཆད་ཟློག་ཡག་གི་རིམ་གྲོ་རྒྱས་ཤོས་དེ་གི་དེ་ཚར་ནས་ཨ་ནི་ལོ་གསར་པ་ཚེས་ཡིན་དུས་ཨ་ནི་བཀྲ་ཤིས་པ་དང་དོན་འགྲུབ་པ་དང་ཨ་ནི་ཅིག་བསམ་པ་ཆོས་བཞིན་དུ་འགྲུབ་ཡག་དང་ཚེ་རིང་བ་དང་ནད་མེད་པ་དེ་འདྲས་ཅིག་གི་ད་ཡོང་ཡག་གི་དེ་རེ་བ་དང་དེ་འདྲས་གནང་གི་ཡོད་རེད་བ། གཞན་ཡང་བཤད་སྟོད་རིན་པོ་ཆེ་མཆོག་ནས་ལྕགས་མཁར་དང་ཟོར་འཕེན་གྱི་དགོས་དོན་སྐོར་ངོ་སྤྲོད་གནང་དོན། ད་ལན་ལྕགས་མཁར་འདི་གི་ཨ་ནི་དགོས་དོན་གཙོ་བོ་དེ་ག་རེ་རེད་ཟེར་ན། སེམས་ཅན་ཚང་མ་ལོ་ལ་ཡ་ཅིག་ནད་མུག་འཁྲུག་རྩོད་ཅིག་མུ་གེ་སད་སེར་བཙའ་ཐན་དེ་འདྲས་ཀྱི་ཅིག་ནད་མཚོན་མུ་གེའི་འཇིགས་པ་དེ་གི་དེ་ཞི་ཡ་དེ་གི་ད་སྨོན་ལམ་སྐྱོན་ཡ་ཅིག་ཨ་ནི་དེ་འདྲས་ཅིག་ཞི་ཡ་དེ་སྨོན་ལམ་གཅིག་པོ་གི་ཡོང་ཡ་མེད་པ་ཅིག་ཡིན་ཙང་ཁོ་ཨ་ནི་ནད་མཚོན་མུ་གེ་དེ་འདྲས་ཀྱི་ཅིག་བར་ཆད་ཞི་ཡ་དེ་ཨ་ནི་གཙོ་བོ་དེ་ག་འདྲས་ཅིག་དགོས་རེད་ཟེར་ན། ནང་གི་རྒྱུད་ལ་བྱམས་པ་དང་སྙིང་རྗེ་དང་ཨ་ནི་གཞན་ཕན་གྱི་བློ་ཅིག་ད་སྐྱེ་ཡ་ཅིག་ཏན་ཏན་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གི་རྒྱལ་ས་རྙིང་པ་ཀྱོ་ཏོ་ནང་རྟེན་གཞི་བྱས་པའི་ཧོང་ཝན་ཅི་ལ་གནས་གཟིགས་དུ་ཕེབས་འདུག་དགོན་པ་དེ་ནི་༸གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གི་སྐུ་དུས་ནས་བོད་དང་ཉི་ཧོང་གི་འབྲེལ་བ་ཡོད་པའི་བོད་ཀྱི་ནང་པའི་རིག་གཞུང་ཉར་ཚགས་གནང་པ་ཞིག་ཡིན་ཞིང་། དེ་ཡང་དུས་རབས་19་པའི་འགོ་སྟོད་དུ་ཚེ་བ་སྤྲུལ་སྐུ་བོད་ནས་ཉི་ཧོང་དུ་ཕེབས་ཡོད་པ་དང་། ཉི་ཧོང་གི་ནང་ཆོས་མཁས་དབང་ཏཱ་ཏཱ་གོ་ཁན་ཞུ་བ་ཁོང་བོད་དུ་ཕེབས་པ་མ་ཟད། དུས་ཡུན་ལོ་10་ལྷག་རིང་སློབ་གཉེར་གནང་བའི་ལོ་རྒྱུས་ཡོད་པ་ཞིག་རེད་འདུག་ཧུང་ཝན་ཆི་དགོན་པའི་ས་གནས་དེ་གའི་དབུ་འཛིན་ཆི་ཁོ་ཨ་ཝ་ག་མི་མཆོག་ནས་སྲིད་སྐྱོང་ལ་སྣེ་ལེན་གཟབ་རྒྱས་ཞུས་པ་དང་། སྐུ་ཞབས་ཨ་ཝ་ག་མི་མཆོག་གིས་བོད་མིར་རང་སྐྱོང་ཐོབ་རྒྱུར་ཐུགས་རེ་གནང་པ་མ་ཟད། བོད་ཀྱི་ནང་ཆོས་དང་རིག་གཞུང་སྲུང་སྐྱོབ་གནང་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་གསུངས་འདུག་བལ་ཡུལ་ནང་ཡོད་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པས་དགུན་ཁའི་གུང་གསེང་དུ་འགྲོ་ས་མེད་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཚོ་བལ་ཡུལ་དུ་གུང་གསེང་དུ་བླང་རྒྱུའི་ལས་འགུལ་ཞིག་འདས་པའི་ལོ་མང་རིང་སྤེལ་བཞིན་ཡོད་པ་ལྟར། འདི་ལོ་ཡང་སློབ་ཕྲུག་ཁག་ཅིག་གུང་གསེང་དུ་བླངས་པའི་གནས་ཚུལ་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་བཏང་འབྱོར་གནང་པ་དེ་གཟིགས་རོགས་གནང་། བལ་ཡུལ་ནང་ཡོད་པའི་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ཚོགས་པས་བོད་ཕྲུག་ཁྱིམ་སྡེའི་ནང་དགུན་ཁའི་གུང་གསེང་འགྲོ་ས་མེད་མཁན་སློབ་ཕྲུག་ཁག་ཅིག་ལོ་ལྟར་བལ་ཡུལ་ནང་གུང་གསེང་ལེན་གྱི་ཡོད་པ་རེད་འདུག་ང་འགྲོ་ཡིན་ན་ནི་གུང་སེང་རུ་འགྲིག་མེད་ར། ཨ་ནི་2011་ལ་ས་བ་ལས་དུས་སྐབས་སུ་ཨ་ནི་སྤུན་ཀྱག་བཞུར་ར། ཨ་ནི་འོང་དེ་ཐེངས་མ་གཅིག་རང་བྲིས། ཨ་ནི་འདི་ནས་མ་ཡོང་མར། གཏན་འཇགས་སློབ་གྲྭའི་སློབ་ཕྲུག་ཚོའི་ཆེད་དུ་དགུན་ཁའི་ཟླ་བ་2་ཀྱི་གུང་གསེང་དེ་སོ་སོའི་ནང་ལ་འགྲོ་ཡ་འདི་ནི་དུས་ཚོད་སྐྱིད་ཤོས་ཤིག་ཡིན་ན་ཡང་། རྒྱ་གར་ནང་ཡོད་པའི་བོད་ཕྲུག་ཁྱིམ་སྡེའི་ནང་སློབ་ཕྲུག་མང་པོ་ཞིག་གུང་གསེང་འགྲོ་ས་མེད་པར་ལོ་ལྟར་སློབ་གྲྭའི་ནང་ལྷག་གི་ཡོད་པ་རེད་འདུག་ཕ་ཡུལ་བོད་སྟོད་སྤུ་རང་ནས་ཡིན་ར། ང་ཕྱི་ལོ་2006་ལ་ར། ཨ་ནི་ལོ་7་ཡིན་དུས་ཙམ་པ་ཨ་ནི་རྒྱ་གར་ལ་སླེབས། སོང་ཙང་བལ་ཡུལ་ནང་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པས་དེ་འདྲའི་སློབ་ཕྲུག་ཁག་ཅིག་བལ་ཡུལ་ནང་གུང་གསེང་ལེན་རྒྱུའི་ལས་འཆར་ཞིག་ལོ་10་འི་གོང་ལ་འགོ་བཙུགས་པ་ཞིག་ཡིན་པའི་སྐོར་ལ་ཀཏ་མན་གྲུ་བོད་ཁྱིམ་སློབ་ཟུར་ཚོགས་པའི་དངུལ་གཉེར་ཚེ་བརྟན་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་འདུག་ད་ལྟ་སྔོན་མ་ནས་ད་བོད་ནས་ཡོང་བསྡད་པ་དང་དེ་འདྲའི་སློབ་ཕྲུག་མང་པོ་ཅིག་ཨ་ནི་ཊི་སི་ཝི་ལ་ཆེད་དྭ་ཕྲུག་དང་དྭ་ཕྲུག་དེ་འདྲ་མང་པོ་ཅིག་ཨ་ནི་ཁོ་རང་ཚོ་ལ་གུང་སེང་འགྲོ་ས་མེད་ནས་མང་པོ་ཞིག་ལྷག་བསྡད་ཡོད། ཨ་ནི་ཁོ་རང་ཚོ་དེ་གུང་སེང་སླེབས་ནས་ཁོ་རང་ཚོ་ལ་སོ་སོ་གི་ནང་དང་གཅིག་པ་གི་འཚོ་བ་སླེབས་ཀྱི་ཆེད་དུ་ཨ་ནི་ང་ཚོ་གིས་ད་ལྟ་པྲོ་ཇེཀ་དེ་བྱེད་བསྡད་ཡོད་རེད། ད་ལོ་ཊི་སི་ཝི་གོ་པལ་པུར་ནས་སློབ་ཕྲུག་15་ལེན་ཡོད་པ་ཚོ་ལ་བལ་ཡུལ་གྱི་གནས་ཆེན་ཁག་གི་གནས་མཇལ་དང་ཉོ་ཆ་རྒྱབ་ཡས་ལ་སོགས་པ་ཉམས་མྱོང་གསར་པ་མང་པོ་ཞིག་བྱུང་བ་དེར་དགའ་ཚོར་ཆེན་པོ་བྱེད་ཀྱི་འདུག་ང་ཚོ་རོ་ཆ་ཤི་ན་ཡ་གོས་ལོག་ཡ་མི་གཞན་པ་སྙིང་རྗེ་མོ་དེ་འདྲ་གོན་ར། ཨ་ནི་སོ་སོ་གོན་འདོད་ཡིན་ཡོད་ད་ཡིན་ནི་ལ་ཡ་ད་སོ་སོ་ལ་པེ་ཤ་མེད་འདྲ་བྱས་ནས་ད་གོན་ཡས་རག་ཡོད་མ་ར། ཨ་ནི་འོ་དེ་ནི་ད་ད་ལོ་ལོ་ད་ཆ་ཤི་ན་ང་ཚོ་སྒོར་མོ་8000་གི་སྐོར་ར་གི་ཡ་ང་ཚོ་ད་ཉོ་ཆ་རྒྱག་ག་ཁྲིད་ར་ཡ། ཨ་ནི་འདི་བས་སོ་སོ་ཧར་དམ་དམ་བྱས་རེ་ཤི་ར། བལ་ཡུལ་ནང་བསྡད་པའི་རིང་ལ་ཕྲུ་གུ་ཚོ་བོད་པའི་ཁྱིམ་ཚང་ཁག་ཅིག་གི་ནང་ལ་ཉར་གྱི་ཡོད་པའི་ནང་ནས་གཅིག་ནི་འཆི་མེད་ལགས་ཡིན་པ་ཁོང་གིས་སོ་སོའི་དགོངས་ཚུལ་འདི་གསུངས་བྱུང་། ཐུབ་པ་དེ་ང་རས་གཅིག་ལྟ་སྤུ་གུ་གཅིག་གཅིག་གཅིག་རྟག་པར་ལེན་དགོས། ལེན་པ་ལོ་ཅན་སྙིང་རྗེ་ཁོ་རང་ཚོའི་སྙིང་རྗེ་གུང་སེང་འགྲོ་ཡ་རག་རྒྱུ་ཚང་མ་ལྟ་དུས་ནས་གཅིག་ཁོ་རང་ཚོའི་སེམས་པ་ཡི་བདེ་པོ་རུ་བྱེད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་འདི་གཅིག་ལེན་ཐུབ་པ་རུ་བྱུང་ན་ང་རང་ངོས་ནས་གཅིག་ཡག་པོ་རེད་བསམ་གྱི་འདུག་བལ་ཡུལ་རྒྱལ་ས་ཀཏ་མན་གྲུ་ནས་ཚེ་བརྟན་ཡིན། དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།